དེ་ནས་ནི་སྐྱབས་མགོན་རིན་པོ་ཆེ་གིས་ཁྱེད་ཚོ་མཛུབ་མོ་མ་གཏུགས་ད། ཁྱེད་ཚོ་ཕ་མ་བུ་ཕྲུག་བར་ནང་འཁྲུག་མ་ཡེད་ད། བོད་ཤ་ཁྲག་རུས་གསུམ་གཅིག་ལ་ཆད་སོང་མཁན་དེ་ནང་ལ། ཆོས་ལུགས་གཅིག་གི་དོན་དག་ལ་དགྲ་དགྲ་ན་མ་ལྟ་རོགས། འཛམ་བུ་གླིང་གི་སྟེང་དུ་ཆོས་ལུགས་འདྲ་མི་འདྲ་བ་བྱེད་མཁན་ཡོད་རེད། ང་ཚོ་རྒྱ་ནག་ལུང་པ་ནང་ལ་བ་ལ་ཕྱག་འཚལ་མཁན་ཡོད་རེད། རྒྱ་གར་ལུང་པ་ནང་ལ་བ་གོག་དང་གླང་གོག་ལ་ཕྱག་འཚལ་མཁན་ཡོད་རེད། ཤིང་ལ་ཕྱག་འཚལ་མཁན་ཡོད་རེད། ཕག་ལ་ཕྱག་འཚལ་མཁན་ཡོད་རེད། འདྲ་མི་འདྲ་ཡོད་རེད། དེ་ཚོ་གི་འཛིང་བསྡད་གི་མི་འདུག་ང་ཚོ་ནང་པ་སངས་རྒྱས་པ་ཆོས་ལུགས་གཅིག་དེ་མ་ཚད་པ་རི་བོ་དགེ་ལྡན་པ་ཆོས་བརྒྱུད་གཅིག་དེ་མ་ཚད་ལས་གི་སྐྱབས་རྗེ་རྣམ་པ་གི་སློབ་མ་ཐམས་ཅད་ད་ནང་འཛིང་གཏུག་གི་རེད་བ། དྲང་པོ་བཤད་ན། སྐྱབས་མགོན་རིན་པོ་ཆེ་ཁོང་རྣམ་པ་གོ་སྐྱབས་རྗེ་ཁྲི་སྲོང་ལྡེའུ་བཙན་གྱི་སློབ་མ་རེད། ང་ཚོ་གོ་སྐྱབས་རྗེ་ཁྲི་སྲོང་ལྡེའུ་བཙན་གྱི་ད་ཞལ་སློབ་ཡོངས་སློབ་ནས་བརྒྱུད་ཡོང་པ་ཡིན་དུས། དེ་ཚོ་ད་ཁྱིམ་ཚང་གཅིག་གི་སྤུན་ཀྱག་ལྟ་བུ་ལ་འདི་ནས་འགལ་ཟླ་གཅིག་བཟོ་བསྡད་ན། བོད་གཞིས་བྱེས་གཉིས་དེ་གི་ནང་ལ་ད་སྐྱབས་མགོན་རིན་པོ་ཆེ་གི་ཕར་ཞི་བདེ་ཅིག་བྱེད་དགོས་རེད་གསུང་ཡ་དེ། ད་སྒུག་ནས་དངོས་གནས་དྲང་གནས་མི་མང་པོ་ཅིག་སྒུག་མ་ཐུབ་ཤི་སོང་། དཔེ་མཚོན་ཙམ་ཅིག་ཞུས་ན་ཡང་ང་ཚོ་ཨ་འཕྲོ་ལུང་པ་ནང་དེ་འདྲའི་གི་སྨན་པ་ཅིག་གྲོངས་སོང་བ་རེད། སྨན་པ་དེ་གྲོངས་དུས་ཁོས་གི་མཆི་མ་བཏང་དེ་ནི་ད་ང་མ་ཤི་བའི་སྔོན་ལ། ང་ཚོ་ཆོས་རྒྱལ་འདི་དང་བླ་མ་ལྷ་བཟང་གི་ཅིག་མགོ་ལ་ཞྭ་མོ་ནག་པོ་དེ་ཕུད་མཁན་ཅིག་ཐོན་མ་སོང་། ད་ཁོ་སྒུག་ཐུབ་མ་ཐུབ་ཟེར་ཏེ་ངུ་བསྡད་མཁན་དེ་འདྲ་མང་པོ་གྲངས་ལས་འདས་པ། དེ་ཡིན་དུས་དེ་ནས་ད་དེ་ཙམ་གྱི་ཞི་བདེ་བྱེད་མ་ཐུབ་པ་ལ་འདི་འདྲའི་གི་རྙོག་དྲ་དེ་ལ་ད་བཟོ་བསྡད་ཡ་དེ་ད་དངོས་གནས་དྲང་གནས་ཀྱི་སོགས་ག་ནས་ན་བསམ་བློ་གཏོང་མ་ཐུབ་པ་ཆགས་ཡོང་གི་འདུག་ད་ང་དེ་ག་གེ་ཤེས་མཁན་མེད་དེ། ག་དེ་འདྲས་ཀྱི་ཡིན་པ་བཏང་བ་ཡིན་ན་ཡང་། ད་ང་ཚོ་འཇིག་རྟེན་དབང་ཕྱུག་ཟེར་སྤྱན་རས་གཟིགས་ཟེར་ཡ་དེ་དངོས་གནས་དྲང་གནས་སྙིང་རྗེ་ཚད་མེད། འོ་དེ་བཞིན་དུ་མཐུ་སྟོབས་དང་ནུས་པ་གང་གི་ཐད་ནས་བསམ་གྱིས་མི་ཁྱབ་པ་ས་བཅུ་བྱང་ཆུབ་སེམས་དཔའ་གཅིག་གིས་འདྲེ་ངན་གདུག་པ་ཅན་གྱིས་མ་ཐུབ་སྟེ་བོད་འདི་འདྲ་རྙོག་དྲ་བཟོ་དགོས་ཡ་དེ་དངོས་གནས་དྲང་གནས་ཆོས་ལ་ཡང་ཡིད་ཆེས་ཆུང་འགྲོ་ཡ། ས་བཅུ་བྱང་ཆུབ་སེམས་དཔའ་གཅིག་གིས་ད་སྨོན་ལམ་ལོག་པ་འགའ་ཤས་ཅིག་དམ་སྲི་འབྱུང་པོ་ཅིག་དེ་ཐུབ་དགོས་ཡ་བསམ་པ་ཅིག་དེ་དངོས་གནས་དྲང་གནས་སྙིང་རྗེ་གི་ཕར་འདུལ་ཐུབ་རྒྱུ་མེད་པའི་འདྲ་བོ་ཅིག་ཡིན་པ་ཡིན་ན། གང་འདྲ་ཡིན་པ་ཡིན་ན་གོ། ད་མགོ་དྲང་པོ་ཅིག་བཤད་ན་ལྷ་དང་བདུད་གཉིས་བདུད་ཁྱད་མཚར་ཡ་འདྲ་བོ་ཅིག་རྣམ་པ་མཐོང་ཡོང་གི་འདུག་བ། དེ་འདྲས་ཅིག་ག་འདྲ་ཡིན་ན་བསམ་དགོས་ཡ་ཅིག་ད་ཁོ་ཡག་པོ་ཡིན་ན་འདྲ་རེད། སྡུག་པོ་ཡིན་ན་འདྲ་རེད། ད་ང་ཚོ་ཆོས་ལུགས་ཚང་མས་ང་ཡག་པོ་ཡིན་གཞན་དག་སྡུག་ཅག་རེད་ཟེར་གི་རེད་བ། དེང་སང་ཁ་ཆེ་མང་པོ་གིས་ལབ་ཡོང་གི་འདུག་ད་ཁ་ཆེ་མང་པོ་ག་རེ་ལབ་འདུག་ཟེར་ན། ཁྱེད་ཚོ་ནང་པ་སངས་རྒྱས་པ་དེ་འཛིང་ཡག་ག་འདྲས་འཛིང་དགོས་ཡ་ཡོད་མ་རེད་ད། ང་ཚོ་ཁོ་མཐུན་སྒྲིལ་བྱེད་དགོས་གི་རེད་ད་ཟེར། དུས་རབས་21པ་དཔལ་ཡོན་མངོན་པ་ཤེས་ཚར་རེད་བ། སྔ་མ་ཁོ་ཚོས་འཁྲུག་པ་རྒྱག་སྟེ་འཛམ་བུ་གླིང་དང་ཁོ་ཚོའི་ཆོས་ལུགས་མ་གཏོགས་མེད་པ་བཟོ་ཡི་གི་ཆགས་ཀྱི་ཡོད་མཁན་གྱི་དེ་འདྲའི་མི་རིགས་ཅིག་རེད་བ། ཁ་ཆེ་ཆོས་ལུགས་ཀ་བ་ཐ་ན་ཁྲག་གི་ལུང་པ་དེར་དེང་སང་དེ་འདྲ་རེད་མི་འདུག་ད། ཁ་ཆེ་དེ་ཚོས་གི་ང་ཚོ་མཐུན་སྒྲིལ་བྱེད་དགོས་གི་རེད་ད། སོ་སོའི་དད་པ་སོ་སོའི་རེད། སོ་སོའི་ཆོས་ལུགས་སོ་སོའི་རེད། ཡིན་ན་ཡང་ང་གཉིས་ཚོང་ལས་འབྲེལ་བ་བྱེད། ང་གཉིས་རོགས་པ་བྱེད་རེས་བྱེད། ང་གཉིས་ཕར་ཚུར་ལ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱེད། ངའི་བསམ་པ་ལ་གནད་ལ་འཁེལ་བའི་དབང་གིས་ད་དེ་དྲག་པོ་བྱས་ན་ལྷག་བསྡད་ཡ་དེ་འདི་རེད། གནད་ལ་འཁེལ་པོ་བྱུང་པ་ཡིན་ཙང་ད་ཕྱི་རྟེན་རྒྱབ་མ་ཤེས་པ་བྱས། བློས་མ་ཤེས་པ་བྱས། ང་ཚོ་གི་གཏམ་དཔེ་ཅིག་བ། གློད་ན་ཁུ་དེ་ཆགས། གློད་ན་ཁུ་དེ་ཆགས་ཟེར་ཅིག་བ། འོ་དེ་ནང་བཞིན་ཆགས་དེ་རེད། གནད་ལ་འཁེལ་ནས་ང་ཚོ་དེ། གནད་ལ་འཁེལ་བ་ཡིན་ཙང་དེ་རེད། གནད་ལ་འཁེལ་བ་ཡིན་ཙང་ད་རྒྱལ་བ་རིན་པོ་ཆེ་ཕྱི་རྟེན་རྒྱབ་པ་ཡིན་ན་ད་ཁོ་རང་ཕམ་པའི་བཟོ་འདྲ་ཅིག་རེད་བ། རྒྱལ་བ་རིན་པོ་ཆེ་ཕམ་པའི་བཟོ་འདྲ་ཅིག་རེད་བ། ཁོ་རང་དང་པོ་ངས་འགོ་བཙུགས་པ་དེ་ཞེ་པོ་ཅིག་ཡིན་ཟེར་ནས་གསུངས་པ་རེད། ད་ཅིག་མང་པོ་ཞེ་པོ་ཅིག་གསུངས་ནས་ད་ད་ལྟ་བར་དུ་ད་ཁྱོན་ནས་ད་བྱས་ཙང་ངས་སྔས་མ་བཀའ་བློན་བསོད་ནམས་སྟོབས་རྒྱལ་ལ་ལབ་མྱོང་། ཨ་ནི་ད་ང་ཚོ་གི་ཕྱག་འཚལ་གི་ཡིན་ཟེར་ན་ཡང་འཚལ་ཆོག་མ་རེད་ཁྱེད་ཚོ། ང་ཚོ་གི་ག་རེ་བྱེད་གི་ཟེར་ན། ང་ཚོ་གི་དེ་དུས་སྒང་ལ་རྒྱལ་བ་རིན་པོ་ཆེ་གི་ཕྱི་རྟེན་གནང་རོགས་བྱེད་ན། རྒྱལ་བ་རིན་པོ་ཆེ་གི་ཚེ་ཐར་སྐུ་ཚེ་ཚེ་སྒྲུབ་བྱེད་གི་ཚེ་ཐར་སྲོག་བླུ་འབུམ་འབུམ་བཏང་ཡ། ཡིན་པ་བརྟན་བཞུགས་ཕུལ་གི་ཡིན་ཟེར་ནས་སྙན་ཞུ་ཕུལ་ཡོད་པ། ད་ག་ནང་བཞིན་གི་བརྟན་བཞུགས་གི་དེ་འདྲ་བའི་ཚོགས་དེ་འདྲ་ཕུལ་ཡ། ཡི་གེ་དེ་ངས་གཏོང་ཞུ། དང་། ལགས་རེད། ཡི་གེ་དེ་གཏོང་ཞུ། ཡོད་རེད། འོ་ད་ང་ཚོ་གི་སྙན་ཞུ་དེ་ཚོ་ནང་ལ་དེ་འདྲ་བརྒྱབ་ནས་ཞེ་པོ་ཅིག་ཕུལ་བ་རེད་པ། ས་མཉམ་མང་པོ། བྱས་ཙང་བཀའ་བློན་བསོད་ནམས་སྟོབས་རྒྱལ་ངས་ལབ། ད་ག་རེ་རེད་ཟེར། ང་ཚོ་བརྟན་བཞུགས་ཕུལ་ན་ཡང་ཕུལ་མ་ཆོག་ཕྱག་འཚལ་གི་ཡིན་ཟེར་ན་འཚལ་མ་ཆོག་འོ་དེ་རེད་བ། ད་ཁྱེད་ཚོ་དེ་འདྲ་རེད་འདུག་བ། དེ་བཀའ་བློན་བསོད་ནམས་སྟོབས་རྒྱལ་ཁོ་རང་རང་གིས་ཟེར་གི་འདུག་ད་ག་རེ་རེད། ད་སྐུ་མཁྱེན་ཁྱེད་ཚོ་དེ་མ་བཤད་ད་ཟེར། ད་དེ་བཤད་ནས་དེ་ང་ཚོ་ལ་ལབ་ནས་ཕན་ཡ་ཡོད་མ་རེད། ང་ཚོ་གི་མ་རེད་ཟེར་ལབ་ནས་ད་དེ་ཕན་ཡ་ཡོད་མ་རེད། བྱས་ཙང་དེ་ཡིན་དུས་བཀའ་བློན་ཁྱེད་ཚོ་དེ་ད་དེ་བཤད་མ་ཡོང་ད། ཨུ་ཚུགས་མ་རྒྱབ་ད། དེ་ནས་ང་ཚོ་ཆུ་ཚོད་2-3་ང་ཚོ་བཤད་པ་རེད་ལྡི་ལི་ལ། དེ་སོང་ན་ཚང་མ་དེ་ག་རང་རེད། བྱས་ཙང་ངས་དེ་ཟེར་དུས་སྒང་དེ་རེད་ད། ད་བཀའ་བློན་སྤྱི་འཐུས་སུ་ཐུག་པ་ཡིན་ན་ཡིན་རྒྱུ་ཁྱེད་ཚོ་དེ་རེད། ད་ཡིན་ན་བྱས་མི་འདུག་ད་ཡིན་ན་མ་ཞེ་པོ་ཅིག་གསུངས་པ་ཡིན་ཙང་ཟེར་ལབ་དུས་སྒང་ལ། རང་དབང་མེད་པ། རྒྱུ་མཚན་ག་རེ་མཐོང་གི་ཡོད་རེད་ཟེར་དུས་སྒང་ལ་ཁོང་ཚོ་ལ་ནུས་པ་མེད་པ་དང་རང་དབང་མེད་པ་དེ་གསལ་པོ་མཐོང་ཟེར། ཚང་མ་ད་རེད། དེ་ཡིན་དུས་སྒང་ལ་ད་2000་ནས་བཟུང་བ་ཅིག་གིས་ནི་ད་ང་རང་ཚོ་ད་རྒྱལ་བ་རིན་པོ་ཆེ་རང་ལ་དགའ་ལྡན་ཕོ་བྲང་རང་ལ་མ་གཏོགས་ཅིག་ད་སྐད་ཆ་བཤད་ས་མི་འདུག་ཟེར། ཚོགས་པའི་གི་སྤྱི་ཡོངས་ཡི་གེ་བཀྲམ་ཡ་དེ་དེ་གི་བཀྲམ་པ་རེད་བ། དེ་ལ་ཡང་རྒྱལ་བ་རིན་པོ་ཆེ་གིས་ལན་རྒྱག་ད་དགའ་ལྡན་ཕོ་བྲང་ལ་མདུང་རྩེ་གཏད་ཀྱི་འདུག་ཟེར་ནས་གསུངས་པ་རེད་བ། དེ་རེད་རེད། དགའ་ལྡན་ཕོ་བྲང་ལ་མདུང་རྩེ་མ་གཏད་ན་གཏད་ས་ཟེར་མི་འདུག་དེ་བོད་མི་མང་དང་བོད་སྤྱི་པ་དང་ད་དེ་གའི་དེ་གང་ག་རྒྱལ་བ་རིན་པོ་ཆེ་བསྒྱུར་བཅོས་འགྲོ་བའི་ཉེན་ཁ་དེ་ཁོང་ཚོ་དེ་ག་རང་འགྲོ།